བྱས་ན། ངས་ངོ་མ་ད་ལྟ་ཚིག་འགྲོ་མ་སོང་། ཡ་ད་ཚིག་མ། གཞན་དབང་དང་གཞན་དབང་དང་སྤུན་ཟླ་གཉིས་ཀ་སྤུན་ཟླ་ཁོང་ཟིག་ཡ། མ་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 མ། ཡ་ན་མ། ཐམས་ཅད་རྒྱུད་ལ་ཡོད་པ་ཁས་མི་ལེན། མ་ཏེ་ཏེ་ཚང་ཚང་གི་འཇམ་པའི་སོ། ཚང་ཚང་གི་འཇམ་པའི་མ་ཏེ་ཟླ་བ་དྲུག་པའི་སྟེང་ལ། དེ་འདྲ་ཁས་ལེན་མ་ངས་ཡང་ཁས་ལེན་མེད། གྱོང་པོ་ཞིག་ཕ་སེར་པོ་བཟོ་ཡ་ད་དེ་ཅི་མི་བཟོ་རེད་ཨ། ཡང་ན་བདེ་གཤེགས་སྙིང་པོ་དེ་སྤྲོས་པའི་བདེན་པར་གྲུབ་མ་གྲུབ་ཤོད་ཤེས་ཀྱི་དོན་དག་ཤོད་ཤེས་ཟེར་བ་ར། འོ་དེ་མ་རྙེད་ཟེར། སྤྲོས་པའི་བདེན་པར་མ་གྲུབ། སྤྲོས་པ་ཟེར་ད་རྒྱས་པ་ཟེར་མ་རེད། སྤྲོས་པའི་བདེན་པར་མ་གྲུབ། རྒྱས་པ་ཚད་མས་མ་གྲུབ་པར་ཐལ། ཚད་མ་ཅི་ཤེས། མ་གྲུབ་པར་ཐལ། རྒྱས་པ་ཚད་མ་སྤྲོས་ཀྱི་བློ་ཡིན་མི་ཁྱབ། འོ་མ་ཁྱབ་ན། སྤྲོས་པའི། སྤྲོས་པའི་བདེན་པར་མ་གྲུབ་ཟེར་མ་སྤྲོས་པའི་མ་སྤྲོས་པས་མི་རྙེད་ཅེས་པའི་སྤྲོས་པ་དེ་སུ་ཡང་བདེན་འཛིན་བྱ་གི་ཡིན་ལ། འོ་ན་སྤྲོས་པས་མི་རྙེད། སྤྲོས་པའི་བདེན་པར་མ་གྲུབ་ཟེར། སྤྲོས་པའི་བདེན་པར་མ་གྲུབ། སྤྲོས་པའི་བདེན་པར་སོང་བ། དེས་ན་རྟག་པ་གཅིག་པུ་རང་བའི་དོན་རེ་རེ་ནི་མ་སོང་བ་ག་རང་བའི་དོན་གཞན་ལ་མ་ལྟོས་པ་རང་ཉིད་གཞན་ལ་དབང་བསྒྱུར་བ་པོ་ཡིན་དགོས། རྒྱལ་པོ་ཟེར་ན་འདི་ཤུགས་ཁོ་དབང་གི་རེད་ཟེར་ན་ཁོ་དབང་བསྒྱུར་བ་མ་ཡིན་ན་དབང་གི་མ་རེད། དེ་ན་རང་དབང་བ་ཟེར་བ་དེ་ཁོ་རང་གཞན་ལ་ལྟོས་མི་དགོས་ཉེ། ཁོ་རང་གཞན་ལ། ཡ། རྒྱུ་དང་རྐྱེན་ལ་ལྟོས་པར་ཐལ། ཅི་བྱེད། འོ་ན་རང་གི་ཆ་ཤས་ལ་ལྟོས་པར་ཐལ། ངས་འདི་རྟགས་མ་བྱུང་གོང་གི་རེད་ཡ། ད་ལན་རྒྱག་འོ་ན་རང་གི་ཆ་ཤས་ལ་ལྟོས་པར་ཐལ། ཅི་བྱེད། འོ་ཡིན་ན་ཡ། སུ་ལ་ལྟོས་པ་ཡིན། གང་ལ་མ་ལྟོས། འོ་ལྟོས་མེད་ཡིན་པར་ཐལ། ལྟོས་མེད་ཡིན་པ་དོ། རང་དབང་ཡིན་པར་ཐལ། ཅིའི་ཕྱིར། འོ་ལྟོས་མེད་རང་དབང་ཡིན་པར་ཐལ། ལྟོས་པ་མེད་པ་དེ་ལྟོས་མེད་རང་དབང་ཞེས་པ་དེ་གང་དང་ལྟོས་མེད་རང་ལྟོས་མེད་རང་དབང་ཞེས་པ་དེ་ལྟོས་པ་མེད་པའི་ཆ་ནས་རང་དབང་དུ་སོང་བ་ཟེར་བ་ཡིན་པའི་ཕྱིར། སུ་ལའང་མ་ལྟོས་པའི་ཆ་ནས་རང་དབང་དུ་སོང་བ་དེ་ལ་ལྟོས་མེད་རང་དབང་ཟེར་རྒྱུ་མ་ཡིན་པར་ཐལ། མ་ཡིན་ན་རྟག་པ་ས་བཟུང་གི་དགག་བྱ་ཆོས་ཅན། ལྟོས་མེད། ཡ། དེ་གར་སོ་ཡོད་པའི་དབང་དུ་བཏང་ན་ལྟོས་མེད་རང་དབང་ཅན་ཡོད། ཇོ་ནང་བའི་སྤྱིར་བཏང་ཁྱོད་ཉ་ས་སྡེ་ལྔ་གདུབ་རྣམ་གཉིས་རང་བྱུང་བྲལ་ཀུན་གྱི་རང་མཚན་ཉིད་གྲུབ་པ་ཁས་མ་ལེན་རང་ལེན་ཆགས་ནི་གི། རང་མཚན་ཉིད་གྲུབ་པ་དེ་ཁྱེད་རང་ཚོ་ཡིན་ན་རང་མཚན་ཉིད་གྲུབ་པ་རྟག་ཏུ་མཚན་ཉིད་རྙེད་དགོས་པ་རེད། རང་ངོས་ནས་གྲུབ་པ་རེད། བདེན་པར་གྲུབ་པ་རེད། ཀུན་མཁྱེན་ཇོ་ནང་པའི་སྐད་ཆ་མང་པོ་ནང་ལ་ལ་མང་པོའི་ནང་ལ་ལ་ཡ་གཞན་དབང་དང་ཀུན་བཏགས་ལ་སོགས་པ་ཨ་ནི་འཁྲུལ་བློ་འབའ་ཞིག་གིས་བཞག་པ་རྐྱང་རྐྱང་གསུངས་པ་རེད། དེ་ད་ལྟ་སྒྲ་ཇི་བཞིན་ཁས་ལེན་ཐུབ་མཁན་ཀུན་མཁྱེན་ཇོ་ནང་པ་མང་པོ་ཡོད་རེད། ད་དེ་ཙམ་དུ་མ་ཚད་པ་ཡ་བདེ་གཤེགས་སྙིང་པོ་དེ། རྟོག་པ་གང་གི་ཡང་ཡུལ་མ་ཡིན་ཟེར་གསལ་པོ་གསལ་རྐྱང་རེད། ཡིན་ན་རྒན་གྱིས་རྗེས་དཔག་ཚད་མའི་ཡུལ་ཡིན་གསུངས་འདུག་ཨ། ཡ་ད་རྗེས་དཔག་ཚད་མའི་ཡུལ་ཡིན་ན་འགྲིག་འདུག་ཡ་བདེ་གཤེགས་སྙིང་པོ་ཆོས་ཅན། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་ཟེར། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་འདུག་འདུག་ན། ཡ་དེ་འདྲའི་རྗེས་དཔག་དེ་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་རྒྱུ་ཡོད་ཟེར། ཨ་ལ། དེ་འདྲའི་རྗེས་དཔག་དེ་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་རྒྱུ་ཡོད་ཟེར། ཡོད་ཡིན་པ་མེད། བཀོད་བཀོད་བཀོད་བཀོད། ཡོད་ཡིན་པ་མེད། ཡོད་ཡིན་པ་མེད་ཟེར། ཁྱོད་རྩ་མོ་ཡི་ལན་རྒྱབ་ཆགས་ནས་ད། འོ་ད་བཀོད་བཀོད་ཡོད་ན་བཀོད། ཡོད་ན་ཡོད་བཀོད་ནས་ཡིན་པ་ཞིག་དགོས་ཆ་བ་ག་ཡོད། ཡིན་པ་ཤོད་ད་མི་བཀོད་ཤོད་བཀོད་ཤོད། ཡོད་ད། མ་ཡིན་པར་ཐལ། དེ་སྒྲ་ཇི་བཞིན་ཁས་མི་ལེན། མི་ལེན་པར་ཐལ། དེ་གཞན་དབང་རང་མཚན་ཉིད་གྲུབ་པ་དངོས་སུ་གསུངས་ཀྱི། གསུངས་པ་གསུངས་པ་ད་ཁས་ལེན་དགོས། འོ་གཞན་དབང་རང་མཚན་ཉིད་གྲུབ་ཐལ། འདོད་འདོད་འདོད། ཁ་གསུམ་གསུམ་ལས་ཀྲུང་ཆུན་བྱིན་རླབས་ལས་ཅན་ཡོད་རེད་བ། དེ་ནས་གནས་ལུགས་མཐུན་ལ་ལས་ཅན་ཡོད་རེད་བ། ཨ་ཡ། དང་པོ་ཏིག་ཏིག་ཟེར་གོ། འདུ་བྱེད་253ལ་སོགས་པ་ཀུན་དཀའ་བ་ཤེས་ཟིན་ན་བསྙེན་པར་རྫོགས་པར་འདོད་པ་མེད་མི་རེད་རོ་ར། འོ་དེ་མི་ཉན་ཟེར་ཀྱང་། ཨོ་དེ་རེད། སེར་སྐྱ་ར་ཐང་ཆུང་གྲོང་ཚོ་སེར་སྐྱ་མ་བྱས། དེ་ཁྱེད་རང་ཚོ་ཡིན་ར་ཁྱིམ་ཆ་དེ་མང་ན་ག་འདྲ་རེད་དང་ཁོ་བསྙེན་རྫོགས་སྒྲུབ་པ་ལ་བར་ཆད་དུ་འགྱུར་ན་གསན་མི་ཆོག་ཟེར་བ། མ་འགྱུར་ན་གསན་ཆོག་ཟེར་བ་རེད། གསན་ཆོག་གི་རེད། ངེས་པ་ལྔ་ལྡན་དང་བྲལ། ངེས་པ་ལྔ་དང་བྲལ་ཐུབ་ཀྱི་མེད་ས། ད་མ་རེད། པ་ཅན་ཚུལ་འགྲོ་གི་འདུག་དེ་ད་ལྟ་རེད་དེ། ད་ད་ད་རེད། ད་འགྱོ་འདྲི་ར། ཁྱེད་ཀྱི་འགྲེལ་བཤད་དེ་ད་ཡག་ཞུ། ཁ་མ་མྱོང་གི་བདེན་འཛིན་འཇོག་གི་མ་རེད་ད། ཁ་མ་མྱོང་གི་བདེན་འཛིན་འཇོག་གི་མ་རེད། ང་ཁོ་རང་རྒྱུ་མཚན་དགོས་རེད། ཁུངས་དགོས་རེད། ལུང་དགོས་རེད། རིགས་པ་དགོས་རེད། ད་རེས་དུས་ཆེན་འདི་ཁ་མ་སོང་། ཁྱེད་ཀྱི་འགྲེལ་བཤད་ཀྱི་ཚེ། རེད་ཐོས་སོང་། དེ་མ་ཟད་ཁྱིམ་པ་སྐད་དང་འདི་ཀུན་དགའ་བོ་ལ་སྐྱོན་བརྗོད་དགོངས་ཀྱི་ཁྱོད་སྐད་དང་ཁྱིམ་པ་སེམས་དགོས་ཅིང་མཛོ་ཉན་གི་མ་བྱུང་འདི་ཀུན་དགའ་བོ་སྐྱོན་བརྗོད་པ་གཅིག་དེ་ར། དེ་འདྲ་མ། སངས་རྒྱས་འོད་སྲུང་གི། དེ་འདྲ་ལས་སངས་རྒྱས་འོད་སྲུང་གི་ཀུན་དགའ་བོ་སྐྱོན་བརྗོད་དགོངས་ཀྱི། དེ་འདྲ་ལས་མ་རེད། རྒྱལ་རོང་མར་སྐྱིད་དེ་འདྲ་གཟུགས་ཅན་མྱོང་ར། གཟུགས་ཅན་མྱོང་མདོ་ཉན་པ་ལ་ཁྱོད་ཉན་ག་མ་བྱུང་རེད་དེ། ཁྱོད་ཉན་ག་མ་བྱུང་འགྲིག་གི་མི་འདུག། ཁྱིམ་པས་ཉན་ཆོག་ན། ཁྱིམ་པ་དེ་རབ་བྱུང་གིས་ཉན་མི་ཆོག་རབ་བྱུང་གིས་ཉན་ཆོག་མ་རེད། དེ་མ་རབ་བྱུང་ཉན་ཆོག་རེད་དེ། རབ་བྱུང་སྒྲུབ་པ་ལ་ཉེ་བར་ཚོགས་པ་དེའི་ཚེ་ན་རྩ་གཅོད་པ་ལ་སོགས་པ་ད་དགོས་པ་དེ་ཙམ་མི་ཆེ་བ་དེ་འདྲའི་རྣམ་གྲངས་མང་པོ་ཞིག་གསུང་དགོས་འདུག་བསམ་བྱས་ནས་ཞུམ་བྱས་ནས་སླར་ལྡོག་མཁན་མང་པོ་ཡོད་རེད་དེ། འོ་དེ་ཡིན་ཙང་དེ་ཡང་ལ། ངས་བར་ཆད་དུ་འགྱུར་ས་དེ་ཉན་ཉན་གི་མ་རེད་དེ། བར་ཆད་དུ་མི་འགྱུར་ས་དེ་ཉན་ཉན་གི། ད་ང་གཉིས་གཅིག་པ་ཆགས་སོང་། འོ་ད་འགྲིག་གི་རེད། དེ་འདྲ་ཞིག་བྱས་ན་ཨོ་ཁེ་རེད། དེ་ཁེ་རེད། ཉན། བསམ་པ། དེ་ལུང་དེ་དབུ་མ་ཐལ་འགྱུར་བ་གི་ལུང་རེད་ཟེར་གཅིག་ལ། ཨ་ནི་མདོ་སྡེ་གི་དབུ་མ་རང་རྒྱུད་པ་གི་ལུང་རེད་ཟེར་མ་རེད། སྔ་འགྱུར་གྱི་དབུ་མ་རང་རྒྱུད་པ་གི་ལུང་རེད། མདོ་སྡེ་གི་དབུ་མ་རང་རྒྱུད་པའི་ལུང་མ་རེད་ཟེར་ཡ་དེ་སྐད་ཆ་དེ་རྩ་ནས་ ལུང་མ་རེད་ཟེར་ནས་ལུང་མ་རེད་ཟེར་ནས། ད་ཤེས་ཀྱི་རེད་བ། ད་ཡིན་དུས་ཙམ་པ་ལ་ད་ལྟ་དེ་ནི་མིག་དང་རྣ་བ་སྣ་དང་ཚད་མ་ཡིན་ཞེས་པའི་ལུང་འདི་ལ། དབུ་མ་ཐལ་འགྱུར་བ་གིས་ཡང་འགྲེལ་བཤད་རྒྱག་ལ། དེ་ནང་བཞིན་མདོ་སྡེ་གི་དབུ་མ་རང་རྒྱུད་པ་དང་ནི་སྔ་འགྱུར་གྱི་དབུ་མ་རང་རྒྱུད་པ་གིས་ཀྱང་འགྲེལ་བཤད་ཡང་དག་པ་ཅིག་རྒྱག་རྒྱུ་ཡོད་པའི་ཕྱིར། ཡོད་རེད་བ་གསུང་ག་ཡོད་རེད། ད་ཡོད་དུས་ཙམ་པ་ཡོད་ཡོད་ཡོད། ད་ཡོད་ད་ཡོད། དེ་ཚིག་མ་རེད། ད་རུང་དེ་ཚིག་མ་རེད་བ། དཔེར་ན་དེ་ནས་དེ་ལུང་དེ་ང་ཚོ་ག་རེ་རེད་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ལ་ཉན་ཐོས་ཀྱི་སྡེ་སྣོད་དང་བྱང་ཆུབ་སེམས་དཔའི་སྡེ་སྣོད་གཉིས་ཡོད་པའི་ནང་ལོགས་ནས་འདི་བྱང་ཆུབ་སེམས་དཔའི་སྡེ་སྣོད་ཅིག་རེད་བ། ཡིན་དུས་ཙམ་པ་ལ་དེ་དབུ་སེམས་གཉིས་ཀ་གི་གོ་ལེན་དགོས་རེད་བ། འགྲེལ་བཤད་རྒྱག་དགོས་རེད་བ། དེ་ནི་དེ་ནང་བཞིན་གྱི་དབུ་མ་པ་ཡིན་ན་ཡང་ཐལ་རང་གཉིས་ཀ་ཐུན་མོང་གི་འགྲེལ་བཤད་རྒྱག་དགོས་རེད་བ། ད་ཚང་དེ་ནི་ད་ལྟ་ཁ་ས་ཁ་ཐུག་དགོས་ཟེར་བའི་སྐབས་དེ་ ད་ངས་དྲན་ཚར་ཡོད། ཡོད་རེད། ང་དྲན་ཚར། ཞོ་རེ་རེ་བཏུང་གི་རེ་རེ་དྲན་འོང་གི། ཨ་ཅེ་ཅེ་ཅེ་ཁོ་དེ་ཡག་པོ་ཡོད་ཀྱི་འདུག་ད་གི་ང་ཚོ་ ད་ལོ་ད་ལོ་ད་ལོ། ད་གི་གི་གི་རང་ཅིག་ལབ་ཡོད། རྒྱུ་ལུགས་སྤྲད་ཀྱི་རེད། ག་ཡིན་ཟེར་ན་དེ་གི་པར་རོ་དེ་ལ་གཡོ་སྒྱུ་ཅིག་འབྲི་ཡོད་ཟེར་ཟེར་ན། ངས་ལབ་གི་ད་ལྟ་དེ་ནི་ཁོ་དང་པོ་དེ་དཔེ་དེ་རྫ་ཡིན་དུས་ཙམ་པ་ལ་དེ་ལུང་དེ་དབུ་མ་ཐལ་འགྱུར་བ་གི་ནམ་མཁའ་ག་རེ་རེད། ནམ་མཁའ་ཟག་མེད་རེད། རེད་རེད། ཟག་མེད་རེད། འདུས་མ་བྱས་ཡང་སོང་འདུས་མ་བྱས་ཀྱང་། གཅིག་པ་གཅིག་རྐྱང་རེད། བྱེ་བྲག་སྨྲ་བ་བཟུང་སྟེ་ཐལ་འགྱུར་བ་མི་ཚེ་ལྔ་ལྷག་མེད་ལ་ཐོག་ན་ནམ་མཁའ་ཟག་མེད་རེད། མ་རིག་པ་ཆོས་ཅན། ཁྱོད་ཀྱི་ས་པ་འཇུག་པ་ལ་ཡུལ་ཅན་ཟིག་དགོས་འགྲོ། དགོས་ཏེ། དགོས་ཡིན་པར་ཐལ། ལི་ཟེར་ལབ་འོང་དུས་ངོ་ལ་ཡུལ་མཐོང་ཚུལ་སྦྱར་ནས་ཤེས་བྱ་བ་ཙམ་མ་གཏོགས་པ་ལ་དེའི་རྒྱུ་བྱས་པ་ཙམ་གྱིས་དེ་ལི་ཟེར་ནས་འཇོག་ཚུལ་ཆོད་མེད། དེ་ལྟ་ན་མ་རིག་པ་ལ་སླེབས་པ་ཐལ་འགྱུར་རེད། དཔེ་བརྗོད་ན། འོ་ན། ང་ཚོའི་དབང་ཤེས་ལ་དེ་ནས་གོང་གསལ་ནང་གི་དེ་ནས་ད་ལྟ་འཁྲུལ་པའི་རྡུལ་དེ་ཁམས་ཀྱི་བསླད་པ་ཞུགས་པ་མེད། གར་གར་གར། རབ་རིབ་ཀྱི་མིག་ལ་བསླད་པ་ཞུགས་པ་མེད། དེ་ཡོད་ག་ཡོད་ག་འོ་དེ་ཡོད་པ་ནང་བཞིན་གྱི་ཟེར་བ། དཔེར་ན་ང་ཚོའི་འོ་མ་ལ་ཡང་ཆུ་གི་བསླད་པ་ཞུགས་པ་ཡོད། འོ་མ་ལ། དེ་འོ་དེ་འོ་མ་ལ་ཆུ་གི་བསླད་ཞུགས་པ་ཡོད་ཐལ། འོ་མ་ལ་ཆུ་གི་བསླད་ཞུགས་པ་ཡོད། འོ་མ་ལ་བསླད་པ་ཞུགས་པ་ཡིན། ཆུ་གི་འོ་མ་གི་གཟུགས་མཐོང་བ་དང་ར་བའི་རེ་བའི་སྐྱེ་བ་དང་། དེ་འདྲ་འོ་འདྲ་འདྲ་དེ་འདྲ་སོང་དེ་འདྲ་སོང་། ཡང་འདྲ་ལི་དེ་ཁས་ལེན་དགོས། དེ་ཁས་ལེན། ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་ད་དབང་ཤེས་ལ་བདེན་གྲུབ་མ་སྣང་སྟེ་འདོད། ད་དེ་ཐག་ཆོད་མ་སོང་། བདེན་གྲུབ་མ་སྣང་སྟེ། བདེན་གྲུབ་སྣང་ཟེར་བ་རེད་མིན། དུས་གསུམ་མི་བདེན་གྲུབ་མ་སྣང་ཟེར། ངས་བདེན་གྲུབ་སྣང་ཟེར། ངས་བདེན་གྲུབ་མ་སྣང་ཟེར། ད་ཁྱོད་མ་སྣང་སྟེ་ལབ། དེ་ངས་ཁྱོད་སྒྲུབ་ཀྱི་ཡོད་རེད། དེ་ད་ཁྱེད་རང་སྒྲུབ་ཁྱོད། བདེན་གྲུབ་མ་སྣང་། བདེན་གྲུབ་མ་སྣང་ན། འོ་བདེན་གཉིས་རང་འགྲེལ་དང་བདེན་གཉིས་རྩ་བ་གཉིས་ཀ་ཡོད། དེ་ནི་ངས་ད་ལྟ་བདེན་གྲུབ་ཡོད་རེད། ད་ནི་ཁྱོད་མ་ཟེར་ནས་འདི་དེ་རེད། ད་ངས་དཔེར་ན་རྩ་བ་གཉིས་ལ། དབང་ཤེས་ལ་མ་རིག་པའི་བསླད་པ་ཞུགས་པ་མེད་ཐལ། མེད་དོ། སློབ་དཔོན་ལེགས་ལྡན་གྱིས་དབང་ཤེས་ལ། དབང་ཤེས་ལ། བདེན་འཛིན་མ་རིག་པའི་བསླད་པ་ཞུགས་པ་མེད། ཡོད་ར་མེད་ཨ་ར། མེད་མེད། དབང་ཤེས་ལ་འཁྲུལ་རྒྱུ་ཡིན་ན་ཡང་འཕྲལ་གྱི་འཁྲུལ་རྒྱུ་ཡིན་པས་ཁྱབ། ཁྱབ་ཁྱབ་ཁྱབ། འོ་ཕུགས་ཀྱི་དབང་གིས་འཁྲུལ་རེ་འཁྲུལ་ར་མེད། གཏན་ནས་ མེད། མེད་ར། མེད། ད་ན་དབང་ཤེས་ལ་དེ་ནས་ཡུན་རིང་གོམས་པའི་དབང་གིས་རྟག་ཏུ་འཁྲུལ་བ་ཡང་མེད། འདུག་བདག་ལ་གསལ་སྣང་འབྱུང་བ་ཡང་མེད། བདག་ལ་གསལ་སྣང་མེད། མེད་ད་ཁྱོད་སོང་ཆོག་དེ་ནས་མེད་ན་སོང་ཨ། ཁྱོད་རང་དེ་ནས་ཡིད་ཤེས་ལྟ་བུ་ལ། དེ་ནས་ཡིད་ཤེས་ཡིད་ཤེས། ཡིད་ཤེས་ལ། དེ་ནས་འཕྲལ་རྐྱེན་འཁྲུལ་པའི་དབང་གིས་མ་གཏོགས་བདག་ཏུ་གསལ་བར་སྣང་བའི་གསལ་སྣང་འབྱུང་བ་མེད། ཅེས་བྱ་བ་དེ། དེ་ཡོད་ག་ཡིད་ཤེས་ལྟ་བུ་ལ། ཡང་དེ་ནི་འཕྲལ་རྐྱེན་འཁྲུལ་རྒྱུ་མ་ཡིན་པས། ཡང་བདག་ཏུ་སྣང་བ་དེ་གསལ་བར་སྣང་བ་དེ་ཡོད་པར་ཐལ། ཡིད་ཤེས་ལ་ཡོད། འོ་ཡོད་པ། ཡོད་ཡོད་ཡོད་ར་ཡོད་ར། དེ་ཡོད་ན་དེ་ལྟ་བུ་ཆོས་ཅན། ཡང་འཕྲལ་རྐྱེན་འཁྲུལ་རྒྱུ་མ་ལྷན།